རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཟླ་བ་འདིའི་ཚེས་10ཉིན་ནི་ཕྱི་ལོ་1959ལོ་བོད་ཀྱི་རྒྱལ་ས་ལྷ་ས་རུ་བོད་མི་རྣམས་ཀྱིས་རྒྱ་ནག་གི་དམག་དཔུང་གིས་བོད་ས་བཙན་བཟུང་བྱས་པར་ངོ་རྒོལ་གྱེན་ལངས་བྱས་ནས་ལོ་66འཁོར་བའི་ཉིན་མོ་ཡིན་ལ། ལོ་ལྟར་བོད་མིའི་སྒྲིག་འཛུགས་ཀྱི་སྟེང་ནས་བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་རྣམས་ཀྱིས་རྣམ་པ་འདྲ་མིན་ངང་གསུམ་བཅུའི་དུས་དྲན་སྲུང་བརྩི་བྱེད་བཞིན་ཡོད་པ་རེད། སྐབས་འདི་དང་བསྟུན་ནས་དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་དུ་ལོ་རྒྱུས་ལ་ཕྱིར་དྲན་གྱིས་ཕྱི་ལོ་1959ལོ་ཟླ་བ་གསུམ་པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་ས་རུ་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱེན་ལངས་བྱས་པའི་གནས་ཚུལ་སྐོར་དང་། གསུམ་བཅུའི་དུས་དྲན་གྱི་དོན་སྙིང་དང་གལ་ཆེན་རང་བཞིན། དེ་བཞིན་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པའི་རྗེས་སུ་བོད་ཀྱི་ཆོས་དང་རིག་གཞུང་ལ་གོད་ཆག་ཇི་སོང་སོགས་ཐད་ལ། ཕྱི་ལོ་1959ལོ་ཟླ་བ་གསུམ་པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་ས་ན་དངོས་སུ་བཞུགས་ཡོད་པ། ཕྱི་ལོ་1988ལོ་རྒྱ་གར་ལ་བཙན་བྱོལ་དུ་ཕེབས་པ་དང་། དེ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་གནང་མྱོང་བའི་གསར་འགོད་པ་ཟུར་པ་འཇམ་དཔལ་ཕུན་ཚོགས་ལགས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་འཇམ་དཔལ་ལགས་ངའི་ལས་རོགས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཟུར་པ། ང་ཚོ་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ནང་ཕེབས་ནས་ད་གསུམ་བཅུའི་དུས་དྲན་གྱི་སྐོར་ལ་ངའི་མཉམ་དུ་གླེང་མོལ་བྱེད་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་རེད། འཇམ་དཔལ་ལགས། ད་ང་ཚོས་ཧ་གོ་གོ་རེད། ཕྱི་ཟླ་གསུམ་པའི་ཚེས་10ཉིན་གྱི་འཛམ་གླིང་གི་ས་ཕྱོགས་གང་ས་ན་གསུམ་བཅུའི་དུས་དྲན་ཐེངས་66པ་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་གསུམ་བཅུའི་དུས་དྲན་གྱི་བྱུང་རིམ་དེ་ན་ཕྱི་ལོ་1959ལོ་གི་ཟླ་བ་གསུམ་པ་གི་ཚེས་10ཉིན་གྱི་རེད། སྐབས་དེ་ལ་ནི་འཇམ་དཔལ་ལགས་ལྷ་ས་ན་དངོས་སུ་བཞུགས་ཡོད་པ་རེད་བ། ཨ་ནི་རྩ་བའི་ཆ་ནས་ཅིག་ཕྱི་ཟླ་59ལོ་གི་ཕྱི་ཟླ་གསུམ་པའི་ཚེས་10ཉིན་གྱི་བོད་མིའི་ངོ་རྒོལ་གྱེན་ལངས་དེ་ག་འདྲ་བྱས་ནས་བྱུང་བ་རེད། ད་དེ་བོད་མིའི་གྱེན་ལངས་འདི་ད་རྩ་བ་ཐུག་ས་རེད་བྱས་ན། ཨ་ནི་རྒྱ་མིས་སྐུ་མདུན་བོད་དམག་ཁུལ་ཁང་ལ་ཡ་ག་ཞུ་རེད། གཟིགས་མོ་ལ་ཡ་གདན་འདྲེན་ཞུས་ཡོད་ཀྱི་གནས་ཚུལ་འདི། རྐྱེན་འདི་ཡོང་ས་གཙོ་བོ་དེ་འདི་ནས་བྱུང་རེད་བསམ་གྱི་འདུག་ད་འདི་དེབ་མང་པོའི་ནང་ལོགས་ལ་ཡ་འཁོད་ཡོད་རེད། ཨ་ནི་ད་འོ་ན་འདི་གང་ཅི་བྱས་ནས་ཁོང་ཚོས་གདན་འདྲེན་ཞུས་འདི། གདན་འདྲེན་ཞུ་སྟངས་ཞུ་ལུགས་དང་དེ་དེ་ཡིན་ན་སྐབས་དེ་དུས་ཙམ་པ་ཡིན་ན། ལྐོག་གཡོ་ངན་ཇུས་དེ་མ་སོང་ན་མང་པོ་ཅིག་ནི་བོད་པས་ཤེས་ཚོར་བྱུང་ནི་ཡིན་ན། ཨ་ནི་ད་ག་རེ་བྱས་ནས་མ་བྱས་ནས་རྒྱ་མིས་སྐུ་མདུན་ཨ་ནི་བཙན་ཁྲིད་བྱེད་ཡ་ལ་སོགས་པ། འདི་བཙན་ཁྲིད་བྱེད་ཡ་དེ་ཡིན་ན་ག་རེ་བྱས་ནས་ཤེས་པ་རེད་ཟེར་ན། ད་ལྟ་ངས་ཅི་ཡང་བྱས་ཡིན་ད་རྒྱ་ནག་རང་གི་ཡིན་ན་སྨད་ཕྱོགས་ལ་ཡིན་ན་དེ་འདྲས་ཟུར་འདྲས་ཡིན་ན་གནས་ཚུལ་འདིའི་རིགས་དེ་ཡིན་ན་བླ་མ་དང་མི་དྲག་དེ་འདྲས་མང་པོ་ཡིན་ན་བཙན་ཁྲིད་བྱས་པ་དང་མགོ་སྐོར་བཏང་བ་དང་དེ་འདྲས་བྱུང་བ་རེད། དེ་འདྲས་ཀྱི་ལོ་རྒྱུས་ལ་ཡ་གཞི་བཅོལ་ནས་ཡིན་ན། ཨ་ནི་ད་རྐྱེན་རྩ་རབ་དེ་དེ་འདྲའི་ཅིག་ནས་བྱུང་བ་རེད། བྱས་ཙང་ཀ་ད་ང་ཡིན་ན་སྐབས་དེ་དུས་ཙམ་པ་ཡིན་ན་ལོ་14ཙམ་ཅིག་རེད། ད་ཆུང་ཆུང་རེད། རེད་པ། རེད། ཆུང་ཆུང་རེད། རེད། བྱས་ཙང་ད་སྔོན་ལ་ཡ་ང་50ཐམ་པའི་ག་སོག་རེད། ད་59ལོ་གི་ལོ་རྒྱུས་དང་དེའི་སྐབས་ཀྱི་དོན་དངོས་ག་འདྲས་བྱུང་མེད་དེ་ཡིན་ན། ད་ང་ག་འདྲས་བཤད་ཡིན་ན་ཤེས་ཚོར་བྱུང་བ་རེད་ཟེར་ན། འདི་ངའི་ནང་མིའི་ནང་ནས་ཡིན་ན། ང་ནང་མིའི་ནང་ནས་ཡིན་ན། ཨ་ནི་59ལོ་ལ་ཡིན་ན་རྒྱ་མིས་འཛིན་བཟུང་བྱས་པའི་སྐུ་མདུན་ལ་ལྔ་བྱུང་བ་རེད། རེད། དེའི་ནང་ནས་ཡིན་ན་གནད་ཡོད་ཀྱི་མི་སྣ་ད་དཔེར་ན་སྐབས་དེ་དུས་ཙམ་པ་ནོར་བུ་གླིང་ག་ལ་ཡ་དཔེ་ངས་ཀྱང་ལ་ཡིན་ན་ངའི་ཨ་ཞང་རེད་བ། ཐུབ་བསྟན་བྱང་ཆུབ། ལགས། ཨ་ནི་དྲུང་ཡིག་ཆེན་མོ། དེ་སྐབས་དེ་འགོ་ནས་ཡིན་ན་དྲུང་ཡིག་ཆེན་མོ་རེད། ཨ་ནི་ཁོང་ནོར་བུ་གླིང་ག་ལ་ཡ་ཕེབས་པ་རེད། ད་ག་ནང་བཞིན་གཅིག་ཡིན་ན་ངའི་ཅོ་ཅོ་རྒན་པ་བཙན་བྱོལ་བྱམས་པ་ཚུལ་ཁྲིམས་ཡིན་ན་ཡང་དེ་དུས་ཙམ་པ་ནོར་བུ་གླིང་ག་ལ་ཡ་ཕེབས་ཡོད་རེད། ད་དེ་ནས་ངའི་ཅོ་ཅོ་ད་ལྟ་ཆུང་བ། ཁྱེད་རང་གི་བྱམས་པ་ཚུལ་ཁྲིམས་ཟེར་ཡས་དེ་ཁྱེད་རང་ཅོ་ཅོ། རྒན་པ་རེད། རྗེས་མ་དེ་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་ནི་སྐུ་སྒེར་ཡིག་ཚང་ནས་ཨོ་ཡ། ཐུགས་རྗེ་ཆེ་རོགས་ཕྱག་ལས་གནང་བསྡད་པ་ཁོང་རེད་བ། ཨོ་ཁོང་ཨ་ནི་ཞུ། སྐབས་དེ་དུས་ཙམ་པ་གོ་གནས་དེ་ནི་བཙན་བྱོལ་རེད། ད་རྗེས་འོག་མ་ངའི་གཅེན་པོ་ཆུང་ང་ཐུབ་བསྟན་མཁས་བཙུན། འོ་འདི་ཡང་སྐབས་དེ་དུས་ཙམ་པ་མི་གའི་ནོར་བུ་གླིང་ག་ལ་ཡོད་རེད། བྱས་ཙང་ང་ད་འཛིན་བཟུང་ནོར་བུ་གླིང་ག་རང་ལ་ཡང་ངས་ཁོ་རང་ཚོ་གསུམ་དེ་རིང་ཕེབས། ད་ཁོང་ཚོ་གསུམ་དེ་ཡིན་ན་དེའི་སྐབས་དེའི་གནས་ཚུལ་དེ་ག་ཆ་ཚང་ཅིག་ཡིན་ན་མཁྱེན་ཡོད་རེད། གན་རྒྱ་ཞིག་བཤད་ཡིན་ན་ད་འབྱུང་རྐྱེན་དེ་རེད། ད་བྱས་ན་འབྱུང་རྐྱེན་དེ་ནང་ལ་ཡིན་ན་གཙོ་བོ་དེ་ཡིན་ན་སྐབས་དུས་ཙམ་པ་སྐུ་མདུན་གདན་འདྲེན་ཞུ་ཡ་དེ་ནི་ད་མི་སྤྱིར་བཏང་ཁོ་དེ་དུས་ཙམ་པ་རྒྱ་མི་བོད་ལ་ཡ་ ཡོད་ཡོད་པ་རེད། ཁོ་རང་ཚོར་ད་བྱས་ཙང་ཀ་རྒྱ་མིས་ཨ་ནི་ད་སྐུ་མདུན་ཕ་གི་ཡ་དམག་ཁུལ་ཁང་ལ་ཡ་གདན་འདྲེན་ཞུ་ཡ་དེ་ཡིན་ན་ད་སྐབས་དེ་ཞུ་སྟངས་ཞུ་ལུགས་དེ་ཡིན་ན་ཨ་ནི་དུ་ཞུས་པ་རེད། དེ་ལས་ཕེབས་ཡག་གི་ཉིན་མོ་དེ་ཡིན་ན་སྐུ་སྲུང་དང་དེ་འདྲ་ཁྱོན་ནས་ཁྲིད་ཆོག་མ་ཡོང་། སྐུ་སྲུང་དང་དེ་འདྲ་ཁྲིད་ཆོག་མ་ད་དེ་དུས་ཙམ་པ་སྐུ་མདུན་གྱི་སྐུ་ཕྱྭ་དང་དེ་འདྲ་འགན་འཁྱེར་མཁན་གཙོ་བོ་གཅིག་ཡིན་ན་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་དེ་ཙམ་པ་ཡིན་རེད་བ་རོ། ཨོ་ཁོ་རང་ཚོས་ད་ཁྱོན་ནས་ད་དེ་འདྲ་ཡག་ཐག་ཆོད་ཁྱོན་ནས་རེད་མི་འདུག་དགོངས་ནས་ཡིན་ན་ཨ་ནི་ད་བལྟས་ཚེ་ཅིག་ཡིན་ན་ད་ག་སོ་རེད་ལམ་སང་ཕེབས་ཐལ་གནང་རྒྱུ་མེད་པ་དེ་ནི། དེ་བྱུང་བ་རེད་བ་ད། དེ་གཅིག་དེ་དེ་རེད་བ། ད་ལྟ་ཁྱེད་རང་གསལ་ནང་བཞིན་ད་སྐུ་མདུན་རྒྱ་ནག་གི་དམག་ཁུལ་ལ་གཟིགས་མོ་ལ་ཕེབས་ཡ་ཅིག་གི་ང་ད་གྲ་སྒྲིག་བྱེད་བཞིན་པའི་སྐབས་དེ་ལ་ཨ་ནི་ཅིག་ད་རྒྱ་ནག་གི་ཕྱོགས་ནས་ཡིན་ན་ཨ་ནི་སྐུ་མདུན་གཅིག་པུ་ཕེབས་དགོས་པ་རེད་ཟེར། སྐུ་སྲུང་དེ་འདྲ་འཁྱེར་ཆོག་གི་མ་རེད་ལབ་དེ་སྒང་ལ་ཨ་ནི་མི་མང་གི་ཧ་གོ་བྱས་ནས་ད་ནོར་བུ་གླིང་ཁ་གི་འདི་ན་མི་མང་འཛོམས་བྱས་ནས་ད་སྐུ་མདུན་ཡར་རྒྱ་མི་དམག་ཁུལ་ལ་ཕེབས་ན་འགྲིག་གི་མ་རེད་ཟེར། ད་ངོ་རྒོལ་བྱུང་སྟངས་དེ་ད་ག་རང་བྱས་ནས་ད་ནོར་བུ་གླིང་ཁ་ནས་ད་མི་མང་པོ་ཅིག་གི་ད་ལྟ་ང་ཚོ་པར་མང་པོ་མཐོང་བསྡད་ཀྱི་ཡོད་རེད་བ། དེ་ཟེར་ན་ད་དེ་དུས་ཚོད་ཙམ་པ་རྒྱ་མིས་གནས་ཚུལ་འདི་ཨ་ནི་སྐུ་མདུན་ཕྱག་རོགས་ལ་ཡིན་ན་ད་ག་སོ་རེ་གནས་ཡོད་གི་མེད་ན་ད་དེ་ཚོ་ཀྱང་ཡིན་ན་ཕེབས་མ་ཆོག་པ་ད་ད་ལྷག་པར་དུ་ད་སྐུ་སྲུང་ད་མེ་མདའ་འཁྱེར་ནས་ཁྱོན་ནས་ཡོང་ཆོག་མ་ཡོང་མེ་མདའ་ད་ཅི་བྱས་འཁྱེར་ནས་ཡོང་བཅུག་མ་ད་དེ་དོགས་པ་ཟ་ཡག་གཞི་ཞེ་པོ་ཅིག་ཆགས་རེད་པ། ད་དོགས་པ་ཟ་ཡག་གཞི་ཞེ་པོ་ཅིག་ཆགས་དུས་ཙམ་པ་ཡིན་ན་ད་ཨ་ལས་ངན་ལ་ཡང་ཕེབས་ཐལ་གནང་རྒྱུ་མི་འདུག་ཞེས་དེ་འདྲས་ཀྱི་གནས་ཚུལ་ཅིག་ནི་བྱུང་བར་གསུངས་འདུག་ཨ། བྱས་ཙང་ཀ་དེའི་སྐབས་ཀྱི་གནས་ཚུལ་དེ་ག་སོ་ལ་ཞིབ་ཅིང་ཕྲ་བ་དེ་ནི་ད་ལྟ་ངས་གཅེན་པོ་ཐུབ་བསྟན་སྐལ་བཟང་ལགས་བྲིས་པའི་དེབ་ཅིག་ཡིན་ན། དཀའ་སྡུག་འོག་གི་མྱོང་བ་བརྗོད་ས་དེའི་ནང་དེ་ཡིན་ན་ད་གསལ་ཤིང་གསལ་པོ་སྐོར་དེའི་སྐབས་དེ་ག་འདྲས་བཤད་ཨ་ནི། ཐ་ན་ཤེས་པའི་མི་སྣ་དེས་སྐད་ཆ་ག་རེ་བཤད་པ་དེས་ག་རེ་བཤད་དེ་འདྲས་ཀྱི་ད་ག་སོ་རེད། འགྲིག་གི་མི་འདུག་ད་འདི་གནས་ཚུལ་འདི་ཡིན་ན་རིམ་པས་བྱས་ནས་ཡིན་ན་ད་གཅིག་གིས་གཅིག་ལ་བརྒྱུད་ནས་ཡིན་ན་ད་ལྷ་སའི་ནང་ལོགས་ལ་ཡར་ཁྱབ་ནས་ཡིན་ན་ད་ལྷ་སའི་མི་མང་གིས་ཡིན་ན་ད་དེ་འདྲས་ཁྱོན་ནས་བཟོ་ཐུབ་ཡ་རེད་ཁྱོན་ནས་ཡོད་མ་རེད་ཟེར་ན་ཨ་ནི་མ་ནོར་བུ་གླིང་གའི་དབང་ཕྱོགས་ལ་ཡར་མ་ཨོ་མི་མང་པོ་ཅིག་མ་ཕྱིན་འདུག་ཨ། རེད། ཅི་ན་ན་ད་ངའི་ད་གཅེན་པོ་སྐལ་བཟང་ལགས་ཀྱི་དེབ་དེ་ནང་ལ་ཡར་བྲིས་ཡོད་ཁོང་ཡར་ཁྱུག་ཙམ་ཅིག་ཡར་ནང་ཅིག་ཕེབས་དང་དེ་ནས་མར་རང་ཅག་མར་ཐེབས་དུས་ཙམ་པ་རྐང་ཁ་རེ་ཞོན་བྱས་མར་ཐེབས་ཙམ་པ་ལམ་ཁ་ཁ་ལ་ཕེབས་ཨ་ནི་མི་མང་ཅིག་ད་ཕེབས་དུས་མ་ཨ་ནི་འགྲོ་བསྡད་ཡོད་རེད། ད་དེ་རྒྱ་མི་ཡིན་དེ་སྐབས་དེ་ག་རེ་བྱས་པ་རེད་ཟེར་ན། བོད་ཀྱི་མཐོ་རིམ་ལོག་སྤྱོད་ཤོག་ཁག་གིས་ཡིན་ན་ངན་སྐུལ་བྱས་པ་རེད། ངན་སྐུལ་ཞིག་དང་བཅས་ཁོ་ར་ད་དེ་དེའི་མིང་ལ་ཡིན་ན་ག་རེ་ཟེར་བ་རེད་ཟེར་ན་མི་མང་དངོས་གནས་མི་མང་རང་འགུལ་མི་མང་རང་གིས་ད་ཁོ་ནི། ད་སྐབས་དེ་ལ་ངོ་རྒོལ་གྱེན་ལངས་བྱེད་དུས་ག་ལ་ཅིག་འབོད་སྒྲ་འདྲ་མོ་དེ་འདྲས་ག་འདྲས་བསྒྲགས་ཡོད་རེད། ད་ག་རེ་ག་རེ་ཟེར་གི་ཡོད་རེད་མང་གི་སྐབས་དེ་ལ། ཨོ་ཡ་ད་དེ་ད་ལྟ་ངས་ཞུ་ཞུ་རེད། དེབ་ནང་ལ་གསལ་པོ་བཀོད་འདུག་ཨ། དེ་སྐུ་མདུན་ཡིན་ན། དེ་ཡ་དམག་ཁུལ་ཁང་ལ་ཡ་གདན་འདྲེན་ཞུས་ནས་ཁྱོན་ནས་འགྲིག་མ་ཡོང་། རེད་བ། དེ་མི་མང་གི་འཐུས་མི་ནང་ནས་ཁག་ཅིག་ཡིན་ན་ཕ་གིའི་ཚོགས་འདུ་ཚོགས་པའི་སྒང་ལ་ཡིན་ན་ཕར་ཚུར་སྐད་ཆ་མ་གསུངས་ནས་ཨ་ནི་བཤད་རེས་དེ་མ་ཞུ་ཐུག་འདུག་ཨ། དེ་ཐུག་ནས་ཡིན་ན་ད་དེ་འགྲིག་མ་རེད། རེད་མ། སྐད་ཆ་ཅིག་དང་དགོད་བྲོ་བར་བྱེད་རེད་ག་རེ་ལབ་པ་རེད་ཟེར་ན་སྐབས་དེ་ཙམ་ཡིན་ན་ད། ཁྱེད་རང་ཚོས་བོད་པའི་ཨ་ནི་མཐོ་རིམ་སྐུ་དྲག་ཚོས་ཡིན་ན་ཨ་ནི་ད་ཡང་དང་སྐུ་མདུན་བརྗེ་པོ་མ་རྒྱག་རོགས་གྱིས། བརྗེ་པོ་མ་རྒྱག་རོགས་གྱིས། དེ་འདྲ་ཡང་བྱས་ནས་བཤད་དང་ད་དེ་རྒྱུ་མཚན་ག་རེ་བྱས་པ་རེད་ཟེར་ན་སྐབས་དེ་ཙམ་པ་ཡིན་ན་དབུ་སྐྲ་ནང་ལོགས་ལ་ཡིན་ན་རྒྱ་ནག་གཞུང་གི་དཔོན་རིགས་དེ་ཡོད་རེད་པ། བྱས་ཙང་ཕོགས་ཐོབ་མང་པོ་ཞིག་ཡོད་རེད་པ། ཕོགས་ཐོབ་སྤྲད་ཡོད་རེད་པ། སོང་དེ་མི་མང་གི་ནང་ལོགས་ནས་ཡིན་ན་ད་དེ་ཁྱོན་ནས་དེ་བྱས་ནས་འགྲིག་གི་མི་འདུག་ཟེར། བྱས་ཙང་ད་དེ་དང་འབྲེལ་ནས་ཁྱེད་རང་གི་ས་དེ་སྐུ་དྲག་གི་ནང་ལ་རྒྱ་ནག་ག་ཅིག་འབྲེལ་བསྡད་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ནོར་བུ་གླིང་ཁ་ནས་ཉི་མ་དེ་ག་རང་ལ་ཨ་ནི་ད་གི་འཕགས་པ་ལྷ་རིན་པོ་ཆེ་གི་སྐུ་མཆེད། ད་དེ་ཅིག་རྗེས་དང་ད་དེ་འདྲ་ལོ། ཨ་ནི་ད་དེ་ནས་མི་མང་པོ་ཞེ་པོ་ཅིག་ལོ། མ་དེ་ནི་མ་ཅིག་བཤད་ཡིན་ན། ཐོན་ནས་ནོར་བུ་གླིང་ག་ལ་ཡར་སླེབས་ནས་ནི་ནོར་བུ་གླིང་ག་དེ་ཙམ་ངའི་གཅེན་པོ་ཆུང་ང་ཡིན་ན་ནོར་བུ་གླིང་གའི་གཟིམ་ཁུག་སྒོ་ར་པའི་ཟུར་ཅིག་ལ་ཡར་བཀོད་སྒྲིག་བྱས་དང་ལོ། ཨ་ནི་མི་ཞེ་པོ་ཅིག་ད་མི་ནི་ཡར་འཛོམས་ཡོང་ནས་ཡིན་ནི་ད་དོན་དག་རེད་དེ་ན་ཨ་ནི་སྐུ་མདུན་དེ་ཡར་དམག་ཁུལ་ཁང་ལ་གདན་འདྲེན་ཞུས་ནས་འགྲིག་གི་མི་འདུག་ཟེར། ད་དེ་མི་ག་སེམས་ཅིག་མི་ག་ང་ལ་མི་ག་རུག་རུག་ཅིག་བསྡད་པའི་སྐབས་ལ་ཡང་སྐབས་དེ་ཙམ་ག་རེ་བྱུང་བ་རེད་ཟེར་ན་ད་ཨ་ནི་ད་དྲུང་ཆེ་ཟེར་ཅིག་ཡོད་རེད། དྲུང་ཆེ་ཟེར་ན་དེ་ཙམ་པ་གཞུང་ཞབས་ཚོ་མི་ག་ཡ་དྲུང་ཆེ་ཚོགས་ཟེར་ཅིག་ཡོད་རེད་བ། དེ་ཙམ་དེའི་དུས་ཚོད་དེའི་སྐབས་དེ་ཡང་ཨ་ནི་ གསང་ཕུ་མི་ནས་ཡར་ཕེབས་དུས་ཙམ་པ་ཡིན་ན། གསང་ཕུ་མོ་བརྒྱ་གཅིག་ནང་ལ་ཡར་ཕེབས་བྱས་ཡིན་ཙམ་ཡིན་ན། ཨོ་གསང་ཕུ་དུས་ཙམ་པ་ཡིན་ན་བོད་དམག་ཁུལ་ཁང་གི་དམག་སྤྱི་གཞོན་པའི་གོ་གནས་ཡོད་རེད་བ། ཨ་ནི་ད་ག་ནང་བཞིན་བོད་གཞུང་གི་ནི་གསང་བ་གི་གོ་གནས་ཡོད་རེད་བ། དེ་ཙང་ཨ་ནི་དེ་ད་ཚོ་དེབ་ཚོ་ན་གསལ་ཐག་ཆོད་བྲིས་གནང་ཤག་དེ་གསང་ཕུ་མི་ནས་ཡར་མོ་བརྒྱ་ནང་མོ་ཊ་བཏང་མཁན་དེ་རྒྱ་མི་ཞིག་བྱས། ཨ་ནི་རྒྱ་མི་སྐུ་སྲུང་བྱས་མི་ནང་ཕེབས་ཙམ་ཡིན་ན། ཨ་ནི་གང་ཡིན་དེ་ཡིན་མེད་པ་ཡིན་རྡོ་གཞུས་བྱས་ཡིན་ན་གསང་ཕུའི་སྒོ་ལ་ཡར་ཕེབས་བྱས། ཨ་ནི་དེ་ནས་ལམ་སང་བདེ་སྐྱིད་གླིང་ག་སྨན་ཁང་ལ་ཡར་ཕར་བསྐྱལ་བྱས་ཡིན་ན། མར་ནོར་བུ་གླིང་ག་མར་སླེབས་མི་འདུག་ཨ། དེའི་རྗེས་ད་ག་རེ་ཡ། རྗེས་ད་ག་རེ་ཡ། ད་དེ་གནས་ཚུལ་དེ་དེ་འདྲ་ཆགས་ཙམ་ཡིན་ན་ཡང་ཟུར་ཁང་ཡོང་གི་ཡོད་པ་དང་། ཡང་ཟུར་ཁང་ཡོང་དུས་ཙམ་པ་ཡང་ནི་ཁ་ཅིག་དེ་ནང་ནས་ཨ་ནི་འགོ་ཁྲིད། གཞུང་གི་འགོ་ཁྲིད་ནང་ནས་གཅིག་ད་དཔོན་རིགས་གཉིས་ཟུར་ཁང་མི་ཡ་ཡ། འཆམ་སྐུ་བསམ་པ་ཟེར་ཤོར། འོ་འདི་བུ་ཏོ་ལ་ཡ་མར་ཕྱིན་བྱས་ད་ཡར་ལམ་རྐྱང་ཕེབས་བསྡད་གནང་རྒྱུ་མི་འདུག་ཨ་ནི་ད་འདི་མི་ག་ཟིང་ཆ་ཞེ་པོ་ཅིག་འདུག་ཞེས་བྱས། ཨ་ནི་ཟུར་ཁང་མོ་ཊའི་ནང་ནས་བབས་བྱས་ཡར་གཞི་ནས་ཡར་སླེབས་འདུག་ཨ། ནོར་བུ་གླིང་ག་ནང་ལ་ཡར་སླེབས་འདུག་ཨ། ད་དོན་དག་ཅི་ད་ཡར་སྦུག་ལ་ཡར་ནོར་བུ་གླིང་གའི་ནང་ལོགས་ལ་ཡིན་ད་སེང་གུ་གང་ག་ལོག་འདུག་བྱས་བཀག་བྱས་ཡིན་ད་མི་མང་ཁྱོན་ནས་བཏང་བྱས། འདི་བྱུང་འདུག་ཨ། རེད། ད་ཨ་ནི་ད་འཇམ་དཔལ་ལགས་ཉི་མ་ད་ག་རང་ལྷ་ས་ན་བ་ཅིག་ད་ཁྱེད་རང་གིས་ག་རེ་ག་རེ་མཐོང་སོང་། ཁྱེད་རང་གིས་ ད་ངས་ཅི་ཟེར། ངས་ད་ནི་ཁྱེད་རང་ཞུ་ན་ང་ལོ་ཆུང་ཆུང་རེད། ང་དེ་ནས་ནོར་བུ་གླིང་ག་དེ་འདྲ་ཅིག་སླེབས་དགོས་ཡོད་མ་རེད། ད་ངས་ད་ལྟ་ཞུ་ཡ་དེ་ཡིན་ན་ངའི་སྤུན་ཀྱག་ཚོས་ཡིན་ན་ལབ་ཤེས་རྒྱུ་འདིར་ད། རེད། ད་ལྟ་ངས་གོང་ལ་ཞུས་ངའི་ཆོས་ཕྱོགས་གཉིས་དང་ཨ་ཞང་ལགས་ད་མི་ནང་གནས་ཚུལ་དེ་གསལ་ཤིང་གསལ་པོ་གང་ལྟར། རེད། མཁྱེན་བསྡད་ཡོད་རེད་བ། སྐབས་དེ་ཙམ་ཚོགས་འདུ་གང་ཅི་གང་ཅི་ཚོགས་ཡོད་མེད། ཚོགས་འདུ་གང་ཅི་གང་ཅི་ཚོགས་ཡོད་མེད་རེད་བ། བྱས་ཙང་ཀ་ད་ད་ལྟ་ཡང་ད་ལྟ་མུ་མཐུད་ནས་ཞུས་པ་ཡིན་ན་ད་ཨ་ནི། ད་ཟིང་ཆ་ནོར་བུ་གླིང་གའི་ནང་ལ་ད་མི་ཕལ་ཆེར་ད་གང་ལྟར་དེའི་ནང་ལ་ཁོ་ས་ཕལ་ཆེར་ཁྲི་8་ཡར་གྱི་སླེབས་བསྡད་ཡོད་རེད། ད་རེད་རེད། ཁྲི་8་ཡར་གྱི་ད་མི་མང་འདིར་ད། དེ་དེ་ཁྲི་8་པ་སླེབས་དེ་ག་དེ་ཡིན་ན་ད་མི་མང་རང་འགུལ་སྒོ་ནས་མི་ག་སླེབས་བསྡད་ཡོད་རེད་བ། ཨ་ནི་དེ་ནས་ངའི་ཇོ་ལགས་དེ་ནས་ལ་ཡིན་ན་ད་ནོར་བུ་གླིང་ནས་རྫིང་བུ་ནང་ནས་མར་བལྟས་ཙང་མ་མི་ཞིག་མི་བས་བསད་ཤ་མ་ཤ་ཅིག་ཟིན་ཅིག་གོ་སོང་རེད། ཨ་མི་ག་ཅིག་རྟ་ཁ་ལ་ཡ་ཅིག་བཏང་སོང་རེད། རྟ་ཁ་ཅིག་ཕྱིན་པས་ནི་དེ་དེ་རེད་ཤག་ག་ས་རེད་པས། འཕགས་པ་ལྷའི་མཁན་ཆུང་བསོད་ནམས་རྒྱ་མཚོ་ལགས་རེད་ཤག་ཨ་ནི་མི་མང་གིས་ད་ཀ་དེ་དུས་ཞོགས་ཀས་གྲུང་ཇ་ལ་ཡིན་ན། ཡང་ཅི་ལྕོགས་ཡིན་ནི་མཁན་ཆུང་སོ་སོའི་དུས་རྒྱུན་གྱི་ག་སོ་རེད་ད། སྐུ་དྲག་བྱས་ད་དུས་ཙམ་ཁོ་རང་རྩེ་དྲུང་རེད་བ། རྩེ་དྲུང་ཆས་གོན་བྱས་ནི་གྲུང་ཇ་ལ་སླེབས་བཞག་དེ་ནས་སྤྲང་རྩེ་ནས་སླེབས་ནི་ཡིན་ན་དེ་ནས་གློ་བུར་ཐོབ་རྒྱག་ཅིག་ཁོ་རང་ཡར་ནང་ལ་ཕྱིན། ནང་ལ་ཕྱིན་ནི་ཞིག་ཡིན་ན་མ་ཡོང་དུས་ཙམ་པ་ཡིན་ན་སྐྱ་ཆས་སྤྲས། ཨ་ནི་ཁ་རས་ཤིག་བརྒྱབ། རྐང་ཁ་རས་ཞོན་བྱས་སླེབས་འདུག་ང་ནོར་བུ་གླིང་ང་། ཨ་ནི་ད་དེ་འདྲ་ཅིག་ལ་གློ་བུར་ཐོབ་རྒྱག་ཅིག་ལ་ཡ། ཨ་ནི་རྡོ་དང་གང་བྱུང་མང་བྱུང་གཞུས་བྱས་འདི་ག་འདྲ་དེ། ཨ་ནི་ད་ཉི་མ་དེ་བོད་ཀྱི་ད་ཅིག་དེ་འདྲ་བསད་སོང་། འདི་འདྲ་སོང་། ད་དེ་ངས་ཇོ་ལགས་ཀྱིས་དངོས་སུ་རང་མཐོང་ནས་དེ་ཡ་སྒྲོ་བཏགས་ཡ་རེད། རེད་དེ་ག་ད་ག་རང་དངོས་སུ་རང་འདུག་ཅེས་བྱུང་འདུག་ཨ། ད་ཉི་མ་དེ་ལ་བོད་མི་ཚོ་གིས་ག་རེ་ཟེར་དགོས་པ་རེད་ན། ད་རྒྱ་ནག་གཞུང་གིས་བོད་ལ་ཅིག་དབང་སྒྱུར་བྱེད་ལ་མ་འདོད་པ་གི་རྣམ་འགྱུར་ཤུགས་ཆེན་པོ་ཞིག་བསྟན་ཡ་རེད་བ། འོ་རེད་བ། ཨ་ནི་རྒྱ་ནག་གཞུང་གིས་ད་ཉི་མ་དེ་ལ་ག་རེ་བྱུང་བ་རེད་དེ། དྲག་གནོན་འདྲ་བོ་དེ་འདྲའི་ག་འདྲ་བྱུང་བ་རེད། དེ་འདྲའི་སྐོར་ལ། རྒྱ་ནག་གཞུང་གིས་དེའི་སྐབས་དེ་ད་ནི་ག་གེ་བྱས་ཡོད་མ་རེད། དེ་ཚེས་པ་10ཉིན་ང་དེ་ག་གེ་བྱས་ཡོད་མ་རེད། ད་དེ་མི་མང་གིས་ད་འོ་ལ་ཁྱེར་ནོར་བུ་གླིང་ག་མི་གིས་འཛོམས། ད་མི་མང་གི་རེ་འདུན་གཙོ་བོ་དེ་ནི་ན་ག་རེ་ལབ་ཡོད་རེད་ཟེར་ན། ད་ཨ་ནི་ངས་གོང་དུ་ཞུས་པ་རེད། ད་ཨ་ནི་ཡིན་ན་ནས་མི་ཁག་ཅིག་ཡིན་ན་ད་དེ་བོད་གཞུང་གི་ཨ་ནི་སྐུ་དྲག་ཚོས་ཨ་ནི་ག་ཚོད་རེད། ད་ཡང་དང་སྐུ་མདུན་བརྗེ་པོ་མ་རྒྱག་རོགས་གྱིས། འོ་དེ་ལབ་བསྡད་པ་རེད། དེ་ལབ་བྱས་ཡིན་ན་ཨ་ནི་ད་ག་འདྲ། ད་རེས་ནས་བཟུང་སྟེ་ཡིན་ན་སྐུ་མདུན་རྩ་བ་ཉིད་ནས་ཕེབས་ནས་འགྲིག་གི་མི་འདུག་རེད། ཨ་ནི་དེ་མ་གཏོགས་ད་ཕྱི་ཟླ་3པའི་ཚེས་10ཉིན་གྱི་ངོ་རྒོལ་གྱེན་ལངས་ཆེན་པོ་ཞིག་བྱུང་བ་རེད། རེད་བ། ཡང་ཕྱི་ཟླ་3པའི་ཚེས་12ཀྱི་ཉིན་གྱི་ད་བོད་ཀྱི་བུད་མེད་ཀྱི་སྒེར་ལངས་ཉིན་མོ་ཟེར་ད་ལྟ་སྲུང་བརྩི་ཞུ་བཞིན་པ་རེད་བ། ད་དེ་འདྲ་བོ་ཡིན་པ་ཡིན་ན་ད་ལྟ་ངས་གོ་བ་ཡིན་ན་འཇམ་དཔལ་ལགས་ཀྱི་ཡུམ་ཨ་མ་ལགས་ཡིན་ན་པད་མ་སྒྲོལ་དཀར་གྱི་དེ་ད་ཅིག་སྒྲིག་འཛུགས་བྱེད་མཁན་ཡ་དེ་གི་དེ་ནང་ན་ཡོད་ས་རེད་བ། དེ་དུས་སྒང་ལ་དེ་ག་འདྲ་ཞིག་བྱུང་བ་རེད། ད་གི་བོད་ཀྱི་བུད་མེད་སྒེར་ལངས་ཟེར་ཡ་དེ། ད་དེའི་སྐབས་ཀྱི་ཡིན་ན་ག་རེ་ཟེར་ན། ད་རྩོད་པའི་10ཉིན་ཀ་དེ་ཡིན་ན་ད་གནས་ཚུལ་དེ་བྱུང་རེད་བ། ད་མི་ག་ངོ་ལ་མི་ག་རུག་རུག་བྱས་ནས་མི་ག་མང་པོ་ཅིག་མི་ག་འཛོམས་ནས་ཡིན་ན་ད་ངོ་རྒོལ་དེ་མ་བཟུང་ནས་ བྱས་པ་རེད། ད་དེ་ངོ་རྒོལ་བྱས་ནི་ད་དེ་ན་ནས་ག་སོག་རེད། ད་ཐབས་ཤེས་དེ་མ་སོང་ནས་ད་བྱེད་དགོས་རེད། ད་བོད་པའི་སོ་སོའི་སྒེར་ལངས་དེ་ཡིན་ན་ཅིག་ཐབས་ཤེས་བྱེད་དགོས་རེད། ད་དེ་ཡང་ཡིན་ན་ཨ་ནི་དེ་གསུང་གི་འདུག་ཨ། སྐབས་དེ་ཙམ་པ་ཡིན་ན་ད་སྒྲིག་འཛུགས་ནང་ནས་ཡིན་ན་ད་འབུར་དུ་ཐོན་ཆེ་ཤོས་རེད་པ། དེ་ད་བུད་མེད་ཀྱི་ཨ་ནི་སྒྲིག་འཛུགས་དེ་བྱུང་བ་རེད་གསུངས་འདུག་བུད་མེད་སྒྲིག་འཛུགས་དེ་ད་ཚོགས་ས་དང་དེ་ཚོ་ཡིན་ན་ཞོལ་གྱི་དེ་ཡ་རྒྱལ་པོའི་ངོས་ཟིན་རེད། ཐང་ཆེན་མེད་ཆོག་དེའི་མདུན་ནས་དེ་བྱས་པ་རེད་གསུངས་འདུག་ད་དེ་ཡང་ཨ་ནི་མི་སྒེར་འཛོམས་བྱས། བུད་མེད་ཚོ་མི་སྒེར་འཛོམས་བྱས་ཡིན་ན་ད་ག་རེ་བྱེད་དགོས་རེད། ད་ངོ་རྒོལ་སྒེར་ལངས་དེ་ག་རེ་བྱེད་དགོས་རེད་ཟེར་ན། ད་ཐབས་ཤེས་དེ་མ་སོང་ན་ཨ་ནི་དེ་དུས་བོད་ལ་ད་ང་ལྷ་ས་རང་རེད་པ། ལྷ་སར་ཡོད་པའི་ཨ་ནི་ཕྱི་རྒྱལ་གྱི་གཞུང་ཚབ་ཡིན་ན་བདེ་སྐྱིད་གླིང་ག་ཟེར་ནས་རྒྱ་གར་གྱི་གཞུང་ཚབ་ཡོད་རེད། བདེ་སྐྱིད་གླིང་ག་ཟེར་ཟེར་བ་རེད། ད་ག་ནང་བཞིན་གཅིག་ཡིན་ན་འབྲུག་པའི་གཞུང་ཚབ་ཡོད་རེད། འབྲུག་པ་ལོ་ཇ་ཟེར་ལབ་ཀྱི་ཡོད་རེད། དེ་ནས་ཡིན་ན་བལ་ཡུལ་གྱི་ཨ་ནི་གོར་ཁའི་ཨ་ནི་གཞུང་ཚབ་ཡོད་རེད། ད་དེ་ག་དེ་ཡིན་ན་གཞན་དག་སྐབས་དེ་དུས་ཙམ་པ་ཡིན་ན་ཕྱི་ཕྱོགས་ལ་ད་ལྟ་ནང་བཞིན་གྱི་བོད་ཡ་ཨ་ནི་གནས་ཚུལ་ཁྱབ་སྤེལ་བྱེད་ཡ་ད་འདི་འདྲ་ག་གེ་ལག་ཆ་མ་ཟིན་ག་གེ་ཡོད་མ་རེད་པ། ད་ཞུ་གཏུག་བྱེད་སའི་ཡུལ་ག་གེ་ཅིག་ཡོད་མ་རེད་པ། ད་ཕྱི་ཕྱོགས་ལ་ཡ་ད་འདི་མེད་དུས། ཨ་ནི་སྒྲིག་འཛུགས་དེ་ནི་བུད་མེད་ཚོའི་སྒྲིག་འཛུགས་ཅིག་ཆགས་བྱས་ཡིན་ད། ཁྲོམ་ལ་ཡ་ཁྲོམ་སྐོར་ཕྱིན་བྱས་ཡིན་ན་རྒྱ་ནག་གཞུང་ལ་ཡིན་ན་སྐད་བཏང་འདི་ག་དེ་ཡིན་ན་སྐུ་མདུན་ཨ་ནི་མ་འུ་ཀ་ལ་གདན་འདྲེན་ཞུ་ཡ་ད་དེ་ཚོ་འགྲིག་གི་མི་འདུག་ལར་ནས་ཡིན་ན་ཨ་ནི་ད་ལྟ་བར་དུ་ཡིན་ན་རྒྱ་ནག་གཞུང་གིས་ཡིན་ན་བོད་མིའི་ཐོག་ལ་ཡིན་ན་ད་བ་སོགས་རེད། བཙན་གནོན་དང་ཨ་ནི་རྦད་དེ་ཞེ་པོ་ཅིག་བྱས་པ་ད་འདི་ག་དེ་ཡིན་ན་མཚམས་འཇོག་བྱེད་དགོས་ཡོད། རྩ་བ་སྐོར་ད་རྒྱ་མི་ཨ་ནི་ད་བོད་ལ་བསྡད་ན་འགྲིག་གི་མི་འདུག་དོན་དག་རྡོག་རྡོག་རེད། འདིར་རྒྱ་མི་བོད་ལ་བསྡད་ན་འགྲིག་གི་མི་འདུག་ད་འདི་འགྲིག་གི་མི་འདུག་ཟེར་ན་ད་འདི་ངོ་རྒོལ་བྱེད་ཡ། ངོ་རྒོལ་དེ་མཚོན་ཡ་ཆེད་དུ་ཡིན། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། སྔོན་ལ་ཡ་ད་ལྟའི་ཕྱི་རྒྱལ་གྱི་གཞུང་ཚབ་གསུམ་པོ་དེ་ལ་ཡིན་ན་ཞུ་འབོད་བྱེད་ག་འགྲོ་དགོས་འདུག་ས། ཞུ་འབོད་བྱེད་བྱེད་ཡིན་ན་ང་ཚོའི་གནས་ཚུལ་དེ་ཡིན་ན་ད་བདག་པོ་རྒྱབ་རོགས་བྱེད་དེ་བྱེད་རོགས། ད་དེ་ལབ་དུས་ག་སོགས་རེད། ཨ་ནི་སྒྲིག་འཛུགས་དེའི་ནང་ལོགས་ལ་ཡིན་ན་ད་སྒྲིག་འཛུགས་དེའི་ནང་ལ་ད་གཙོ་བོ་དེ་ཡིན་ན་ད་ཡིག་ཆ་དེ་ཚོ་མང་པོའི་ནང་ལ་ག་ལིན་ཤ་ཨ་ནི་ག་ལིན་ཤ་ཨ་ནི་ཟེར་བ་རེད་པ། ག་ལིན་ཤ་ཆོས་ལགས་ལོ། ཁོ་རང་གིས་གཙོ་བོ་བྱས་པའི་ད་ཨ་ནི་གཅིག་བྱས། དེ་ནས་ཡིན་མགོ་རྟིང་ཀུན་བཟང་ལགས་དེ་ཟིན་ཏེ་སྒྲིག་འཛུགས་དེའི་གཙོ་བོ་འགན་འཁྱེར་མཁན་ཅིག་ཡིན་ན་མགོ་རྟིང་ཀུན་བཟང་ལགས་ཟེར་དུས། ལགས་སོ་ལགས་སོ། ནོ། རེད། ད་དེ་ཇོ་བོ་སོག་པོ་དང་རང་ཁོང་། ཞེ་དྲག་མི་འདུག་ང་གཉིས་ཀྱི་དེ་དྲི་བ་དེ་མར་མུ་མཐུད་དུ་འགྲོ་ཡ་བྱས་དེ་ན། ད་སྤྱི་ཟླ་3་པ་གི་ཚེས་12་ཀྱི་ངོ་རྒོལ་གྱེན་ལངས་ཅིག་བྱས་ཡ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ནོར་བུ་གླིང་ག་ནས་ཕྱི་ལོགས་ལ་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཡ་དེ་ན་ཚེས་17་ལོ་རེད་བ། ནོ། དེའི་བར་གྱི་ཉི་མ་དྲུག་བདུན་དེ་ལ་ད་དཔེ་དེ་བོད་ནང་ཛ་དྲག་ཞེ་པོ་ཅིག་བྱུང་བསྡད་ཡོད་རེད་བ། ད་ཁྱེད་རང་ལྷ་ས་ན་ཡོད་དུས་སྒང་ལ་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་ཕྱི་ཟླ་3་པ་གི་ཚེས་17་གི་དགོང་དག་ཆུ་ཚོད་10་པ་ཅིག་ལ་ད་ནོར་བུ་གླིང་ག་ནས་སྐྱ་ཆས་ཅིག་གོན། ཕྲག་ལ་མེ་མདའ་ཅིག་ཁྱེར་ནས་ཕར་ཕེབས་ཡ་ཟེར་ན་ཁོ་རང་མཛད་རྣམ་ན་གསུངས་འདུག་བ། དེ་དུས་སྒང་ལ་ཁྱེད་རང་ཚོ་ལྷ་ས་ན་ཡོད་དུས་སྒང་ལ་ཁྱེད་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་ལ་ཕེབས་ཡ་དང་ད་ལྷ་ས་ན་བཞུགས་མེད་ཡ་དེ་ག་འདྲ་བྱས་ནས་གོ་སོང་། ད་དེ་ཁྱོད་རང་ད་ཨ་ནི་སྐབས་དུས་ཙམ་པ་སྐུ་མདུན་ག་དུས་ཕེབས་ཀྱི་ཡོད་ད་ག་དུས་ཕེབས་འདི་ད་སྐབས་དུས་ཙམ་ད་ག་གེ་ཅིག་གོ་ཚོད་ཡ་མ་རེད། ཐ་ན་ཤིན་པའི་ད་ལྟ་ངའི་གཅེན་པོ་ཚོས་གསུང་ཡ་བྱས་པ་ཡིན་ན་ནོར་བུ་གླིང་ག་ནང་ལ་ཡོད་པའི་མི་ལས་སླ་པོ་ལ་ཡ་ཨ་ནི་གོ་ཁྱོན་ཚོད་མི་འདུག་བ། རེད་བ། ཅེས་སྐུ་མདུན་ཨ་ནི་དུས་ཙམ་ཕེབས་དུས་ཙམ་ཡིན་ན་སྐྱ་ཆས་ཆོས་ཕེབས་འདུག་བ། ཅིག་གོ་ཚོད་མི་འདུག་བ། བསགས་ག་ལ་ད་ཨ་ནི་དེ་ནས་ཆུ་ནང་འདུག་བ། ཨོ་ཡ་ད་དེ་ཆུ་ནང་པའི་དེ་ནས་བྱས་བྱས་ཡིན་ན་ད་དེ་སང་ཉིན་དེ་ནས་བྱས་ཨ་ནི་ད་ག་ད་རྒྱ་མིས་དེའི་གོང་ལ་ཡ་ཡིན་ན་ད་སྐུ་མདུན་ལ་ཡ་ག་སོང་ར་དེ་བྱས་ཡིན་ན་ནོར་བུ་གླིང་གི་ནང་ལོགས་ལ་ཡིན་ན་ཨ་ནི་མེ་སྒྱོགས་ཐེངས་གཉིས་གསུམ་ཅིག་ཨོ་བརྒྱབ་འདུག་ཨ། མེ་སྒྱོགས་ཐེངས་གཉིས་གསུམ་བརྒྱབ་འདུག་ད་དེ་འདྲ་ཡིན་དུས་ཙམ་པ་ཡིན་ན་ད་སྐུ་མདུན་ཡིན་ན་བཞུགས་ཐུབ་ཡ་ཁྱོན་མེད་པ་དེ་ནི་ད་གསལ་པོ་ཅིག་ཆགས་ཚར་རེད་བ། ཚར་ཙང་དེ་འདྲ་ཡིན་དུས་ཙམ་པ་ཡིན་ན་ཨ་ནི་ད་དེ་གསང་བ་དམ་པོ་ཞེ་པོ་ཅིག་བྱས་བྱས་ཡིན་ན་ད་སྐུ་མདུན་ཆུ་ནང་པར་ཕྱིན་ན་ད་དེ་ངའི་གཅེན་པོ་ཚོས་འདི་འདྲ་གསུངས་འདུག་དཔེར་ན་བྱས་ན་ངའི་གཅེན་པོ་ཨ་ཞང་ལགས་དང་ཇོ་ལགས་རྒན་པས་མི་འདུག་ཅེས་ད་ལྟ་ཐུབ་བསྟན་རྒྱ་མཚོ་ལགས་པས་ད་ལྟ་དེའི་སྐབས་དེ་སྐུ་མདུན་ཕེབས་ཀྱི་མེད་རེད། གོ་ཚོད་མི་འདུག་སྐུ་མདུན་ཕེབས་ཀྱི་ཡོད་པ་ད་གོ་ཚོད་ཀྱི་མ་རེད་བ། ཚང་མ་གསང་བ་དམ་པོ་བྱས་སྒྲིག་འཛུགས་ལྡན་པ་སྒང་ནས་དེ་འདྲ་ཕེབས་འདུག་བ། ད་སྐུ་མདུན་ཕེབས་ཚར་ནས་ཕལ་ཆེར་ཉི་མ་གསུམ་བཞི་ལྔ་གི་རྗེས་ཅིག་ལ་ལྷ་ས་མི་མང་གིས་ཧ་གོ་ཡོད་ས་རེད་བ། ད་སྐུ་མདུན་ནོར་བུ་གླིང་ག་བཞུགས་ཡོད་མ་རེད། དེ་དུས་སྒང་ལ་ཁྱེད་རང་ཚོ་ག་འདྲ་བྱས་ནས་ཧ་གོ་སོང་། ད་སྐུ་མདུན་ ཕེབས་ཚར་རེད། སྐུ་མདུན་ལྷ་ས་ན་བཞུགས་མི་འདུག་ཟེར་དེ་དྲན་གི་འདུག་བས། དེ་འདྲའི་སྒང་ལ་ཅིག་ རྩ་བ་ཉིད་ནས་དྲན་གི་མི་འདུག་ནོ། ག་རེ་ཟེར་ན། ང་ཚོ་ཡང་གནས་ཚུལ་དེ་ཡོང་སའི་ད་ཁུངས་ཁུར་ཆ་ཚང་བརླག་ཚར། རེད་བ། ནོར་བུ་གླིང་ག་ལ་མར་འགྲོ་ས་ཡོད་མ་རེད། རེད་བ། ངའི་ཨ་ཞང་ལགས་དང་ཇོ་ལགས་གཉིས་པོ་ཁོང་ཚོ་ནོར་བུ་གླིང་གི་ནང་ལ་ཡོད་རེད་ད། རེད་བ། བྱས་ཙང་ད། དེའི་བར་དེ་10པའི་ཚེས་པ་ག་ཟེར་བའི། 3པའི་ཚེས་པ་10དང་17བར་དེ་ཉི་མ་ཁ་ཤས་ཤོར་བ། དེའི་ནང་ལ་དཔེར་ན་ངའི་ཨ་ཅག་ལགས་རྒན་པ་ཡ་བཙོན་ཁང་ནང་ལ་བཞུགས་པ་རེད། རེད། བློ་བཟང་ཆོས་ཉིད་ལགས། ད་ཁོང་ཚོས་གསུངས་ན་བུད་མེད་ཀྱིས་ཡིན་ན་ངོ་རྒོལ་བྱེད་ཡ་དེ་ད་ལྟ་གཅིག་ཡིན་ན་གཞུང་ཚབ་ཁག་ལ་ཡ་ཡིན་ན་ངོ་རྒོལ་བྱེད་ཡ། དེའི་ནང་ལ་ཡིན་ན་གཅིག་ད་ལྟ་ངའི་ཨ་མ་ལགས་ལ་ལས་བགོས་དེ་ཡིན་ན་བདེ་སྐྱིད་གླིང་གི་ད་དུ་བ་ལ་ཡ། ཆུ་བུ་ཞིག་ག་འགྲོ་མཁན་གྱི་འགོ་ཁྲིད་གྲངས་ལ་ཡ་རེད་འདུག་ཨ། དེ་ནས་ཡིན་ན་ད་ངའི་གཅེན་མོ་བློ་བཟང་ཆོས་ཉིད་ལགས་དང་ཁོང་ཚོ་ཡིན་ན་མི་མང་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་མང་བྱེད་ཡ་དེ་ག་རེ་རེད་ཟེར་ན། ད་ལྷ་སའི་ནང་ལོགས་ཀྱི་ས་ཁུལ་ཁག་དེ་ཚོ་ཡིན་ན་མཆོད་འབུལ་བྱེད་ཡ་དེ་རེད་ད། རེད། མཆོད་འབུལ་བྱེད་བྱེད་ཡིན་ན་སོ་སོའི་བསང་གསོལ་བྱེད་ཡ་རེད་ད། དུ་བ་ཅིག་ཞབས་བརྟན་བྱེད་ཡ་རེད་ད། དེ་འདྲས་ཡིན་ན་བ་ནག་ཤོག་ཟེར་དེ་ས་ཁུལ་དེའི་ཁ་སོར་འགན་འཁྱེར་མཁན་དེ་ཡང་ངའི་ཨ་ཅག་བློ་བཟང་ཆོས་ཉིད་ལགས་རེད། རེད་བ། དེ་འདྲས་ཀྱི་དོན་ལོ། བྱས་ཙང་ཀ་ད་སྐབས་དེ་ཙམ་ངའི་སྤུན་ཀྱག་ནང་ནས་ཡིན་ནའི་ང་བཙོན་ཁང་ལ་ཡར་ཚུད་དེ་རེད་ད། བཙོན་ཁང་ཚུད་རེད་དེ། འོ་གནས་ཚུལ་དེ་འདྲས་ད་ག་འདྲ་ཅིག་མི་ང་རང་ལ་ཆ་བཞག་ན་དེ་ཙམ་ལོ་ཆུང་ཆུང་དེ་སྐུ་མདུན་དངོས་གནས་ག་འདྲས་ཞིག་བྱས་ད་ཕེབས་ཡོད་ན་ཞུ་གོ། ཕལ་ཆེར་ད་ཚེས་པ་ག་ཚོད་རེད་ཕྱིན་ད་ངས་ཏོག་ཙམ་དྲན་གྱི་མི་འདུག་ཨ་ནི་སྐུ་མདུན་རྒྱ་གར་ལ་ཡང་ཕེབས་གྲུབ་བཞག་ས་ཅིག་ཡིན་ན་ད། ནང་ལ་ཡང་དེ་དུས་ཙམ་པ་ཡིན་ན་དེ་ལྟས་ཅིག་ག་སོ་རེད། རླུང་འཕྲིན་གྱི་དེ་འདྲའི་ར་ཅུ་ཟེར་དེ་འདྲ་ཆུང་ཆུང་ཏོག་ཙམ་ཞིག་ཡོད་རེད། དེ་དུས་ཙམ་ང་ཚོའི་རླུང་འཕྲིན་གྱི་ནས་གོ་ རླུང་འཕྲིན་ནས་ཏོག་ཙམ་གོ་འདུག་དེ་འདྲའི་ནང་ནས་ཡིན་ན་རྒྱ་གར་རླུང་འཕྲིན་ལས་ཁུངས་ནས་ཡིན་ན་ ཨ་ལས་ད་ཕལ་ཆེར་སྐུ་མདུན་རྒྱ་གར་ས་ཐོག་ལ་ཆིབས་བསྒྱུར་གནང་ནས་ ཕེབས་ཚར་ནས་ མ་གཏོགས་ཤང་ཚོ་གོ་ཡོད་མ་རེད་བ། ཁྱོན་ནས་གོ་མ་རེད་ནོ། འཇམ་དཔལ་ལགས། ད་དེ་རེད། གསུམ་བཅུའི་དུས་དྲན་དེ་ད་ང་ཚོ་བོད་མི་རྣམས་ཀྱིས་རྒྱ་ནག་ཚོ་ལ་ངོ་རྒོལ་བྱས་ནས་ལོ་59ལོ་ལ་ད་ལོ་64འགོར་བ་རེད། ང་ཚོ་བཙན་བྱོལ་པ་ཆགས་ནས་ལོ་66འགོར་བ་རེད། ད་ང་ཚོ་ལོ་རྟག་པར་གསུམ་བཅུའི་དུས་དྲན་ཟེར་སྲུང་བརྩི་ཅིག་བྱེད་བསྡད་ཀྱི་ཡོད་རེད་བ། རེད་བ། ཨ་ནི་ད་གསུམ་བཅུའི་དུས་དྲན་ཟེར་ཡ་དེ་ལོ་རྒྱུས་ཀྱི་རང་བཞིན་གྱི་གལ་ཆེན་པོ་ག་འདྲ་ཞིག་ཆགས་ཡོད་པ་རེད་ད། རྒྱ་ནག་གིས་དྲིལ་བསྒྲགས་བྱེད་ཡ་ཡིན་ན། འདི་གསུམ་བཅུའི་དུས་དྲན་ཟེར་མཁན་དེའི་ལས་འགུལ་དེའི་ངོ་བོ་ག་རེ་ལབ་པ་རེད་ཟེར་ན། བོད་ཀྱི་མཐོ་རིམ་ལོག་སྤྱོད་ཤོག་ཁག་གི་ཡིན་ན་དྲག་པོའི་ངོ་རྒོལ། དྲག་པོའི་ཨ་ནི་ངོ་ལོག་ཟིང་འཁྲུག་ཟེར་ལབ་པ་རེད་བ། འདི་རྒྱ་ནག་ཕྱོགས་ཀྱི་ཡིན་ན་ད་དེའི་ཁོའི་སྐབས་དེའི་གསུམ་བཅུའི་དུས་དྲན་གྱི་ཁོ་ངོ་བོ་ཁོ་དེ་འདྲ་བཤད་པ་རེད་བ། ད་ང་ཚོ་བོད་པའི་དེའི་དོན་སྙིང་ཐོག་ནས་བཤད་པ་ཡིན་ན་ད། དངོས་གནས་བོད་དེ་བོད་མི་མང་གིས་ཡིན་ན་ཞི་བའི་ཐོག་ནས་ཡིན་ན་ད་རྒྱ་ནག་ལ་ཡང་ངོ་རྒོལ་བྱེད་ཡ་དེ་ནི། ངོ་རྒོལ་བྱེད་ཡ་དེའི་རྒྱུ་མཚན་དེ་ག་རེ་ཟེར་ན། བོད་དང་རྒྱ་ནག་དེ་ཡིན་ན་ཁག་ཁག་ཡིན། ད་རྒྱ་མི་ཡིན་ན་རྒྱ་ནག་མར་ལོག་རོགས་གྱིས། ཨ་ནི་ད་ང་ཚོ་དེ་ལོ་རྒྱུས་ནང་ཡོད་པ་ད་ག་རང་རེད་པ། རྒྱ་རྒྱ་ནག་ལ། རྒྱ་རྒྱ་ནག་ཡུལ་རྒྱ་བོད་བོད་ཡུལ་གྱིས་ཟེར་ད་ག་རང་འགྲིག་མཐུན་འདི་དགོས་འདུག་ཟེར། དེའི་ངོ་རྒོལ་བྱེད་ཡག་གི་ཆེད་དུ་ཡིན་ན་ད་ཨ་ནི་ལས་འགུལ་འདི་ཡིན་ན། ད་འདི་ལས་འགུལ་འདི་ཡིན་ན་ཞེ་པོ་ཅིག་ད་ག་སོ་རེད། འོ། ཡིན་རྒྱུ་བྱས་ནི་ད་ཁོ་རྒྱ་མིས་དྲག་གནོན་བྱས་ནི་ཡིན་ན་རྦད་དེ་ད་བོད་གཞུང་མེད་པ་བཟོས་པ་རེད། རེད་བ། གང་ག་ལོག་རྦད་དྲག་གནོན་བྱས་འོག་མནན་པ་རེད། ད་ཡིན་ན་ང་ཚོ་རྒྱལ་ཁ་ག་རེ་ཐོབ་ཡོད་རེད་ཟེར་ན། ད་འདི་ད་རེས་འདི་ཨ་ནི་ངོ་རྒོལ་འདི་ནས་ཡིན་ན་སྐུ་མདུན་དེ་ཡ་ཕྱི་རྒྱལ་ལ་ཡ་རྒྱ་གར་ལ་ཡ་ཕེབས་ཐུབ། ད་འདི་ངས་འདི་དོན་སྙིང་ག་རེ་རྟོགས་སོང་ན། བོད་པའི་ཨ་ནི་ལོ་རྒྱུས་ཡིན་ན་རེད། བོད་པའི་བདེན་པ་ཡིན་ན་རེད། ད་འདི་འཛམ་གླིང་ནང་ནས་ཡིན་ན་ད་ག་སོ་རེད། བརླག་ཡ་མེད་པ་ཅིག་ཡིན་ན་ཆགས་པ་འདི་ནི་ད་འདི་དོན་སྙིང་ཆེ་ཤོས་རེད་བསམ་གྱི་འདུག་ད་ཤེས་མ་གཏོགས་ཅིག་ཡིན་ན་གལ་ཏེ་སྐུ་མདུན་དེ་དུས་ཙམ་པ་ཡིན་ན་ད་རྒྱ་མིའི་ལག་པ་ལ་ཡ་ཐེབས་ཡོད་ན། ཨ་ནི་ཧ་ལམ་མ་རུ་ད་ད་ལྟ་ང་ཚོས་ཅིག་ག་སོ་རེད། ལགས་སོ། རྒྱ་མིའི་འོག་གི་གནས་ཚུལ་དེ་ཅིག་བལྟས་པ་ཡིན་ན་ཨ་ནི་ལྟ་ས་ལྟ་ཁུངས་མེད་པ་ཅིག་ཡིན། ད་འདི་ང་ཚོ་བོད་པ་མི་གང་ཅི་ཅིག་ཡིན་ནའི་ལས་ད་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད། ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། འཇམ་དཔལ་ལགས། ད་དེ་རིང་ང་གཉིས་དུས་ཚོད་ཀྱི་དབང་གིས་དེ་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་འཇམ་དཔལ་ལགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྔ་དྲོ་སྒྲ་འཇུག་ཁང་ལ་ཕེབས་ནས་ཨ་ནི་ངའི་མཉམ་དུ་ཅིག་ད་59ལོ་གི་བོད་མིའི་གྱེན་ལངས་ཀྱི་སྐོར་ལ་གླེང་མོལ་གནང་བ་ལ་ཐུགས་རྗེ་ཆེ། ཨོ་ལགས། ད་ལོ་ཅིག་ནོ།